ཨ་ཡ། ད་ལམ་ཁ་ནས་ཡར་འཕུར་འགྲོ་ཡོད། ད་ལྟ་ལྷ་ཁང་དེ་ལ་དཔེ་ཉམས་འདུག་བ། ལྷ་ཁང་ཆེན་པོ་དེ་གས་མ་འདུག་ལྷ་ཁང་ཆུང་ཆུང་ཅིག་རེད། ད་འདི་རེད་འདུག་ལྟད་མོ་གཟིགས་དང་། འདི་ག་རེ་ག་རེ་རྒྱལ་མོ་འདྲ་བོ་དེ་ག་རེ། འདྲ་བོ་དེ་མ་རེད། འདི། ད་ལྷུང་བཟེད་ཟེར་དེ་ཡིན་གཅིག་མིན་གཅིག་གྲྭ་པ་ཅིག་སོགས་ཀྱིས་དགོས་མི་འདུག་བ་དེ། ཁོ་ཚོ་ལ་འདི། རྡོ་ཡི་ལྷུང་བཟེད་དེ་ཧོན་ལ་བོང་དཀར་མོ་གི་ལྷུང་བཟེད་ཟེར་བ་སོང་ནས། དེ། ཕ་དགའ་ཤོང་ཟེར་ད་ར་རེད། ལྷུང་བཟེད། ཕ་དགའ་ཤོང་ཟེར་ད་ར་གི་ནང་། ད་ས་རྡོ་གི་ཆུ་རུད་ཟེར་རེད། ད་གནའ་སྔ་བོ་ས་ཆ་རྡོ་ཆུ་ཆགས་ར། འདི་ནང་དུ། འདི་ནང་ཅིག་རྒྱབ་རྒྱབ། དེ་རུ་འདུག་དེ། ལ་དུ་སོང་། ང་ཚོ་ནང་དུ་ལ་འདྲ་བོ་འདྲ་ཅིག་ཡང་ཧན་གྱི་ལ་འོང་བྱས་ཏེ། ཚོགས་ཐོག་ལོང་ལ་ཟེར་བ་འདྲ་དེ་འདྲ་ཡོད་རེད་དེ། འདི་འདྲ་གི་མི་འདུག་མི་འདུག་འདྲ་མི་འདུག་འདྲ་མི་འདུག་དེ་དངོས་གནས་སྙིང་། ཨ་ཡ་ད། ཁམས་ར་བ་ནི་རེད་དགའ། དགའ་ཇོ་བོ་འདམ་ནས་ལྷ་འཇོག་སི་ག་རྒན་པ་ཕ་ཡི་གཞིས་ཀ་བྱས་ན། དགེ་ཚུལ་ཁྲིམས་སྦྱིན་པ། ད་ཁོང་། དགེ་ལུགས་རྒྱུགས་སྤྲོད། ཁ་སང་ཁྲིད་སྦྱོང་དེ་འདི་མ། རྒྱ་གར་གི། འཇུ་ལྗོངས་འཆམ་འཆམ་ཟེར་བར་བ། ད་མི་སྣ་ནང་། ད་ང་གཉིས་ད་རུང་འདི་བ་ལ་དགེ་འདུན་ཆོས་འཕེལ་སྔ་མ་འདི་བ་ལ་ཡུན་རིང་པོ་ན་ག་ཟེར་ས་ཆ། ན་ག་དེ་ནས་རྒྱལ་པོ་རྒྱ་ཁོངས། ཨང་དོ་ཐག་ཉེ་ས་ཁོ་རང་གི་ད་འགྲེམས་སྟོན་བྱས་ཡོད་རེད། དེ་ས་འགྲོ་གི་ཡོད། ད་ལམ་ཁ་ལ་ཇ་འགྲོ་ཁོང་དེ་ཡོད་རེད། ཇ་སྐད་གྲགས་ཆེན་པོ་ཅིག་ཐང་འདི་ཡོད་ར། ད་ཇ་ག་ཇ། ད་བསྡད་ས་དེ་ཚོ་འདི་འདྲ་ཡོད་རེད་ད། སྐད་གྲགས་ཆེ། ཅོག་ཙེ་དེ་ཚོ་འདི་འདྲ་ཡོད་རེད། ང་ཚོ་ཕ་ཡུལ་ལ་ཡར་རྒྱས་ཞེ་དྲག་སོང་མེད་སྐབས་ཀྱི་ཅོག་ཙེ། ཨོ་དེ་འདྲ་རེད། ད་དགེ་འདུན་ཆོས་འཕེལ། གནའ་སྔ་མ་རྒྱ་གར། མི་ནང་ཆོས་ཀྱི། ལ་ས། ད་གནས་དེ་འདི་རེད་ཡ་ན་ག་རྒྱ་ཁོངས་ས་ལ་དེ་ན་ག་འགྲེམས་སྟོན་ཁང་། རྒྱ་ཁོངས་ཀྱི་འགྲེམས་སྟོན་ཁང་། འདི་ལ་ཕ་གི་ག་ཚོད་དེ་རེད། ག་ཚོད་དེ་རེད་ལ་ར་དེ། ད་གཏམ་རྒྱུད་གསེར་གྱི་ཐང་མ་ནང་ལ། དེ་འདི་ནས། ལོ་ཁ་ཤས་ཀྱི་དེ་དེ་ཟེར་གི་ད་ལོ། ལོ་ཟླ་བ་ཁ་ཤས་མ་རེད། ཁ་ཤས་ལོ་ཁ་ཤས་དེ་དེ་ཟེར་དེ་ར་ཅི་ཡང་འདྲ་གི། ད་གསལ་པོ་རང་དབང་ད་རག་མ་སོང་། ད་འདི་དང་བསྡད་ས་གཅིག་གཙོ་བོ་གཅིག་དེ་དེ་ནས་ཀུ་ལི། ཀུ་ལི་ཤོག་ནས་པ་ཏི་ཀུ་ལི། པ་ཏི་ཀུ་ལི་ནང་ནས་ན་ག་ཤོག་འདི་བ་རང་རེད་ཟེར་དུ། རེད། ད་འདི་ལ་དེ། དེ་ནས་ཀུ་ལི་ནས་ཡར་འགྲོ་ས་ཡང་ཀུ་ལི་ཏ་ཟེར་ཏེ། བི་ཇི་ལི་མ་ཧཱ་དེ། བི་ཇི་ལི་མ་ཧཱ་དེ་ཟེར་ཡང་དེ་བ་ལ་ཁོ། སྔ་མ། འགོས་ལོ་ཙཱ་བ་གི། འགོས་ལོ་ཙཱ་བ་གི་དེབ་ཐེར་དེ། ཇོ་ཇོ་རོ་རུ་ཟེར་དེ་གི་དབྱིན་ཇི་དང་བསྒྱུར་བ། རེད་རེད། དེ་ཟེར་གོ་ར་ཆ་ཚང་། ཁོ་རོགས་པ་རྒྱབ་ཟེར། དེ་དུས་དགེ་འདུན་ཆོས་འཕེལ་ལོ་40་ཐམ་པ་རེད་ཟེར་དུ་བ། ཨ་ནི། དེ་འདྲ་རེད་ཤག་ད་དེ་རིང་ང་གཉིས། དེ་ཁོར་ཡུག་ཐོག་ལ་ལྷག་དུ་ཡོད། ཁོ་རང་ཡར་རིང་པོ་གང་འདྲའི་ས་ཆ་གཅིག་པུ་རེད་འདུག་ཡ་ཁོང་གི་གང་འདྲའི་ས་ཆ་གཅིག་པུ་རེད་འདུག་ད་ན་ག་རྒྱ་ཁོངས་ཡོད་ས་ནས་ཡང་འགྲོ་ན་ག་དཀར་ས་ཟེར་དགེ་འདུན་ཆོས་འཕེལ། ད་སྒོ་ནས་ཡར་ལྷག་བྱུང་སྟེ་འདི་འདྲའི་རེད་ཤག་ད་འདི། ཡ་སོ་ཤ་ལོག་ཐུ་རེ་གི་མགོ་ས་འདྲ་བོ་དང་དེ་འདྲ་རྒྱ་རེད་ཤག་རྩ་བའི་ཆ་ནས་ཁོར་ཡུག་དེ་འདྲ་རེད་ཤག་ད་ནང་ར་སྐོར་ལ། ཨོ་ལ་ར་དེ། འདྲ་འདི་ཁོང་། འདི་འདྲ་འདི་ད། ཡ་ད་དེ། དགེ་འདུན་ཆོས་འཕེལ་བཞུགས་ས་གི་འགྲེམས་སྟོན་ཁང་། ཟེར་དེར་ཟེར་ད་འདི་ནི་ཡ། འགྲོ་ཡོད་ད། ད་ནང་འཛུལ་ཡོད་ནང་ལ། ཡ་ད་དེ། སྒོ་བྱང་། དེ་འདྲ་ཤག་ཡ་ད་དེ་ཤིན་ཏུ་འཁོར་ལོ་དེ་རྙིང་པ་བྱས་ན། ད་དེ་འདྲ་རེད་ཡ། ཨ་ཡ། ཡ་དགེ་འདུན་ཆོས་འཕེལ། གནས། བཞུགས་ས་གི་གནས། ད་ཕར་ལྟ་རྒྱུ་ཕར་ལྟ་རྒྱུ་དེ་རེད། ཨུ་པ་འདྲ་འཁྲིད། འདི་ནས་ཇེ་མ་ལྟ་རྒྱུ་ནས་སྐོར་ར་རྒྱག་རེད་དེ། ཤིང་གི་ཤོག་ཟེར་མཁན་ཅིག་རེད། ཡ་འདི་ནས་མར་འགྲོ་ཡོད། ད་ནི་ནས་འགྲོ་གི་ཡོད་དེ། ཨོ་དེ། ཨ་ནི་ཅི་འདུག་ཨ་དེ་སྒོ་ཅི་འདུག་སྒོ་ཆེན་ཟེར་བ་རེད་བ། ཀ་བ་དེ་ཚོ་དེ་འདྲ་ཅིག་རེད། Thank you. Good afternoon. Hello. བཀྲ་ཤིས་བདེ་ལེགས། नमस्ते। नमस्ते। རྒྱ་གར་གྱི་ལུགས་ཤིག་ཨོ་ད་དེ་ནི་དང་མཛེས་ལྗོངས་འདི། ད་འོག་ནས་ཆུ་བབས་དེ་ས། ད་ཕ་ཅོ་ར། དེ་འགོ་ལ་སྤྲིན་སྨུག་པ། དེ་འདྲ་རེད་ཡ་ད། ཨ་ཡ་ད་ཕ་ག་ལེ་འདི་འགྲོ་གི་ཡོད། ད་འདི་ཁ་ལ། ལྟད་མོ་ལྟ་ས་འགྲོ་ཡ་ད་འདི་ལ། སྒོ་ལ་ཟེར་དགོས་རེད་བ་ད། ད་འདྲ་རྡོ་རིང་། ད་གནའ་སྔ་མ་རྒྱ་གར་གྱི་ཤིང་བཟོ་བ་དེ་ཚོ་གི་ཤིང་བཟོ་བ་དེ་ཚོ་ལག་རྩལ་ག་འདྲ་ཡོད་ས་རེད། ད་སངས་རྒྱས་སྐུ་འདྲ་བོ་འདྲ་བྱས་ཟེར་བ། ད་འདི་བ་ལ་གནས་ཀྱི་འགྲེལ་བཤད་རྒྱག་ས་འདྲ་དམིགས་བསལ་གང་ཡང་མི་འདུག་སྟེ། དེ་འདྲ་རེད་ཤག་ད་ར་སྐོར་ནང་རེད་ཀྱི་དེ་ར་སྐོར་ཁོ་རང་རྡོ་དེ་འདྲ་ཅིག་བཏང་ཡོད་འདུག་ད་ངས་འོད་འཕྲོ་དེ་འདི་འདྲ་ཅིག་ལ་མ་བཏང་ཡིན་ད། མཐོང་འདུག་སེར་པོ་རུ། ནི་ཨ་ལྷ་ཇོ་དེ་དེ། ད་ད་འདྲ་འདུག་དེ། དེ། ཁོ་ད་ནང་ན་རེད་དོ། སངས་རྒྱས་ཀྱི་ཨ་འདྲ་བོ་འདྲ་ཅིག་འདུག་ད་འདྲ་ཅིག་འདུག་དོ་ཟེར་ཤེས་ད་དོ། དོ་ཟེར་དཔེ་རྙིང་པ་རེད། འདྲ་ན། དེ་སྐྱིད་པོ་གང་འདུག་ཧ་ལས་པ་སྐྱིད་པོ་རེད། ཨོ་ད་རབ་སི་ཁ་ལ་འདུག་རབ་སི། རབ་སི་ཁ་ད་དེ་འདྲ་འདུག་ཁང་པ། དེ་འདྲ་འདྲ་ཅིག་འདུག་དེ། ད་ཤིང་དེ་ཚོ་ཡག་པོ་བཙུགས་ཡིན་ག། ཁང་པ་ཚང་ཁོ་ར་ཁོར་ཡུག་ཟེར་ནས་ལྟད་མོ་ལྟ་ཡ། ཁོ་ར་ཁོར་ཡུག་ཁོར་ཡུག་གི་གནས་དེ་འདི་རིང་འདུག་སྟེ། སི་ལོ་སེ་གོ་མ་རེད་པ། ད་ཕ་ཆ་ཕ། ཨང་འདྲ། འདྲ་རེད་ཡོད། ཁོར་ཡུག་དེ་འདྲ་འདུག་ཁོར་ཡུག་འདྲ་ཁོང་རེད་ཤག་དེ་ལ། ད་ཁོང་ཚོ་ཁ་ལག་ཡོད་ཟེར། གྲ་སྒྲིག་ལ་ཚིག་རིག་དང་། ཉེ་གོང་ཁ་ལག་ཡིན་ས་རེད། ཨོ་རེད་ད་ཚོང་ནང་། ངོ་མ་ད། ད་དེ་འདྲ་འདུག་སྟེ། ཨ་ནི་འདི་ག་ནས་ལྟ་ཡོང་དེ་ཡང་མ་ན་བ་ཅན་འདུག་འདི། ཨ་ཡ་དེ་ཁ་ནས་འགྲོ་ཡི་ད་ཁ། ཁོ་ཚོ་རྐུབ་བཀྱག་དེ་ཚོ་དེ་འདྲའི་ཟིག་ཡག་སྟེ། འདི་བ་ལ་ཁ་ལག་ཟ་ས། ཡང་ཅོག་དེ་འདྲ་བྱས་བཟོ་ཡ། དེ་འདྲ། ད་ཕར་ཡོང་གི་ཡོད་དེ་ཕར། ད་མར་ཀན་ས་བ་ལ་མ་གི་དོ། དེ་མ་འགྲོ་རོགས། Good afternoon. དེ་འདྲ་རེད། ད་མར་ཡོང་ཡོང་། ད་ཡང་འདྲ་འདྲ་ཁོ་མ་འདྲ་བ་ཅི་མ་ཁ་སོ། ད་ནང་ལ་སོང་། འདི། དེ་ལ། གང་ས་དེ་ས། འདི་བཟོས་ཡོད། ཡག་པོ་བཟོས་ཡོད། ཨ་ཡ་དེ་ར་བ། སྒོ་ཆེན་ནང་། ཨ་དེ་ཡོད་ད། ཁྱེད་ཡང་དེ་འདྲ་འདུག་སྟེ། ཨ་ནི་མར་འགྲོ་ཐུབ་རེད། ད་ཡང་མར་འགྲོ་ཡོད་ད། རྟེན་ས་གང་མ། རྡོ་ལ་ད་འདྲ་ཁུ་གན་རྒྱུ་ད་འདྲ་འདུག་ཨོ་དེ་འདྲ་རེད། འདི་ཁང་པ། ནོར། དེ་ཅི་བཟོ་བཟོ་དང་། འདྲ་འདི་ཁང་ཁོ་ར་ཁོར་ཡུག་ཨོ་དེ་འདྲའི་འདྲ་ཅིག་འདུག་ད་རྡོ། རྡོ་རྙིང་པ་ཟེར་དེ་འདྲ། ཁང་པ་གི་བཟོ་ལྟ་དེ་ཡག་པོ་འདུག་ཚུལ་ཁྲིམས་སྦྱིན་པ། ད་འདི་ནི་དེ་ས་ཆ་འདི་ས་ཆ་ག་བ་རེད་ཟེར་ན། ནཱ་ག་ལ་ཟེར་དེ་དགེ་འདུན་ཆོས་འཕེལ་གྱི་བརྩམས་པའི་སྟེང་ལ་ཁ་དེ་ཟེར་གྱི་ཡོད་དེ་མདང་དང་ཁོ་ཚོ་དེ་རེད་འདུག་ཨ་ན་འདི། ལགས་སོ་ལགས་སོ། ནཱ་ག་ནཱ་ག་ལ་ཟེར། ནཱ་ག་རྒྱལ་པོ་གི་རྒྱལ་ས་རེད་ད་ད། ཨོ་དེ་རྒྱལ་ས་དེ་རེད་ལགས་ད། ལགས་སོ་ལགས་སོ། ད་དེ་ཁང་པ་དེ་བཟོ་ཡག་འདི་ག་འདྲ་འདྲ་འདུག་ས་རེད། འདི་ས་ཆ་དེ་ཁང་པ་དེ་ཡིན་ན་འདི་ས་ཕལ་ཆེར་དགེ་འདུན་ཆོས་འཕེལ་ནི་གི་བཟོ་ས་མ་རེད་བསམ་བསམ་འདུག་ད་འདི་འོག་བཟོ་དགོས་ར། འོག་དེ་ཕལ་ཆེར་ད་དགེ་འདུན་ཆོས་འཕེལ་ཡོད་ནི་གི་བཟོ་འདི་སྤྱི་བཏང་དང་སྤྱི་བཏང་དེ་ལོ་30་40་འགྲོ་བ་ལ་མེད་ལ་རེད་ཡིན་ས་དེ་འདི་ནི་གི་བཟོ་ཨུ་ཡོད་མི་ཡོད་བསམ་བསམ་རེད་འདུག་འདུག་བྱས་ཙང་ད་ཁོང་ཚོ་བཟོ་བཅོས་རྒྱག་ཡོད་ས་རེད། བཟོ་བཅོས། བཟོ་བཅོས་འདྲ་བོ་རྒྱབ་སྟེ་ཅི་ཡོད་ས་རེད་བསམ་བསམ་འདྲ་བོ་རེད་འདུག་ད་མ་གི་ལ་ཁོ་རང་འདྲ་རེད་ད་རེད་ད་རེད། ཁོ་བདུད་མི་གི་ཁོ་རང་ཚོ་མི་རབས་གི་དེ་གི་ཚོ་སྐྱོ་ལག་དེ་ཚོ་བྱ་ཚོ་ཅི་རུ་བ། ད་དེ་ཕ་ཁྱོད་ཚོ་ཅི་དགེ་འདུན་ཆོས་འཕེལ་དེ་གི་ཅི་རུ་དེ་ཡིན་ས་རེད་བསམ་བསམ་འདུག་ད་འདི་ནི་གསར་པ་ཕ་གི་གི་ནི་རྒྱལ་བ་དེ་ས་ཡིན་ཁོང་པ་ཚོ་ཚོ་རེད་ཤང་དེ་ཤང་རེད་རྡོ་ཉིད་རྩ་བའི་ཅི་ཚིག་སྤྱི་ཚོགས་དེ་ལྟར་ནང་སྔོན་མོ་ཨོ་ཙི་ཡིན་པའི་བཟོ་ཡ་འདྲ་བོ་ཚེ་ག་བཏུ་ཡ་འདྲ་ཡོད་པ་ཡིན་ན་ཡང་ད་ཁྱེད་སྟོང་འདྲ་སྐྱོ་ལག་རྒྱུ་ཆ་རེད་ག་འདྲ་ཅིག་འོ་ར་ད། ཨོ་རེད་རེད་རེད། དེ་ཅིག་ལྟ་འདི་ཕ་ཤིང་དགེ་འདུན་ཆོས་འཕེལ་གཉིས་ཀྱི་ཟེར་འདི་ཐོག་ཐག་ཏུ་སོ་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་མི་འདུག་ལགས་སོ་ལགས་སོ། སྡུག་ཅོ་སྡུག་ཅོ་ལས་ལ་འགྱུར་དཔེར་ན་དགྲ་སྟ་ཡིན་ཟེར་ཡ་ཅིག་ཡོད་པ། དགྲ་སྟ། རེད་ད་རེད་ད། མདང་བཙལ་སོང་། ད་འོང་གི་ཨོ་དེ་ནས་སྟ་རེ། ཁྱི་པ་པོ་ལོ་སྔོན་དུ་བཏང་སྟེ། ཨ་ནི་སྡུག་ཅོ་སྡུག་ཅོ་ལས་ལ་འགྱུར་དཔེར་ན་བང་བ་ཡིན་དཔེར་ན་དགྲ་སྟ་ཡིན་དགྲ་སྟ་ས་འདི། བྱས་ཙང་གནའ་སྔ་མ་ད་དཔལ་ལྡན་ཆོས་གྲགས་ཀྱི་དཔེ་དེ་འདྲ་མ་གཏོགས་མ་རག་རེད་བ། དེ་དེ་དང་ཁོ་ན་ཚེ་རིང་ཡར་གྱི་སོང་མེད་པ་དཔང་རྟགས་ཞེ་པོ་ཅིག་སྟོན་ཡ་འདུག་བ། རེད་རེད། སྡུག་ཅོ་སྡུག་ཅོ་ལས་ལ་འགྱུར་བ་ཟེར་དེང་སང་བ་བློ་ཁྲིད་ཆ་དེ་ཚོ་ཁ་ཐུག་ཁ་ཐུག་པ་ཅིག་ཡོད་རེད་བ། རེད། ད་ང་གཉིས་ནཱ་ག་མགྲོན་བརྡ་ཁང་སྒོ་ལ་མར་ཐོན་ཞིག་ཡོང་། ང་སྒོ་ཐོན་ད། ད་སྐྱིད་པོ་ཞེ་དྲག་བྱུང་སོང་། ད་སྐྱིད་པོ་བྱུང་སོང་། ཕ་གི་སྐྱིད་སྙིང་སྐྱོ་ཁང་གི་ས་རེད་ར། ཨོ་དེ་འདྲ་ཡིན་ས་རེད། ཀ་ལ་ཐ་ལ་ཀི་ལོ་མི་ཊར་ 8 རེད་8། མ་ན་ན་ཀི་ལོ་ཀ་ལ་ཐ་ལ་ཀི་ལོ་མི་ཊར་8 བྱས། དེ་ནས་ཡར་ལ་ཡང་ལྔ་ཚར་ས་རེད། ལྔ་དྲུག་ཅུ་ས་རེད། ཨོ་དེ་འདྲ་ཡིན་ས་རེད། ཁང་བ་དགེ་འདུན་ཆོས་འཕེལ་དྲན་རྟེན་བྱས་ན། ད་ལོ་ཙཱ་བ་ཆེན་པོ་དུས་རབས་20། ད་ལོ་དགོན་པ་ཀུན་ཟེར་དུས་རབས་20གི་ད་འཛམ་གླིང་ཟེར་དུས། ད་དེ། ལོ་ཙཱ་བ་གཅིག་མ་གཏོགས་ཡོད་མ་རེད་ཟེར་དོ། རེད་འདི་དགེ་འདུན་ཆོས་འཕེལ། དེ་རེད་ཀྱང་དེ་ས་གི་གནས། ད་རེད། རྒྱལ་པོ་གི་གནས་ཡིན་པས་ཀྱང་དགོན་པ། ད་འདི་དགེ་འདུན་ཆོས་འཕེལ་གི་གནས་རེད་ལ་འོ་ར། དགེ་འདུན་ཆོས་འཕེལ་ལྷམ་པ་ཏོ་བསྡད་ས་འདྲ། སྡོད་ས་འདྲ་བོ་དེ་དེ་ལ། ད་དགེ་འདུན་ཆོས་འཕེལ་གྱི་དེ་ལ་དེ་ནི། ཨོ། ད་དེ་གཙང་འདྲ་བོ་འདྲ་བོ་དེ་ལ་གཏན་ལ་ཕབ་ནས་དེ་ལ་དེ་རེད་ཟེར་ཡ་དེ་བྱ་ཆུ་དེ་རང་གི་འཚོ་བ་འདྲ་བོ་བྱེད་ཡ་ཡིན་པ་ཡིན་ན། ཨོ་ནི་ཀྱི་ད་དངོས་གནས་དེ་ཡོད་ས་རེད་བསམ་བསམ་འདྲ་བོ་སེམས་ནང་དཔང་རྟགས་འདྲ་བོ་ཅིག་རག་སོང་། ད་ང་རང་དེ་ལ་ཕར་ཚུར་ལྟ་དུས་ན་ད་ཁོ་རང་གི་མི་ཁོ་རང་གི་གཤིས་ཀ་ལ་དཔག་པའི་ཅ་ལག་མང་པོ་ཞེ་དྲག་ཅིག་འདུག་ད་རྩ་བའི་ཆ་ནས་ཁོ་རང་ས་སྐྱེས་རྡོ་སྐྱེས་ཀྱི་གཤིས་ཀ་འདྲ་ཅིག་ཡོད་རེད་བསམ་སོང་། ད་ཕྱོགས་གཅིག་ནས་བལྟས་ན་ཡོད་རེད་དེ་ཕྱོགས་གཅིག་ནས་བལྟས་ན་རྦད་དེ་དངོས་ཁམས་པའི་ཚན་རིག་གི་རིག་པ་དེ་ཚོ་ཀླད་པ་ནང་ལ་ཟུག་ནས་མི་ཅིག་ཡིན་དུས་དང་འདི་ནང་ལ་དགྲ་སྟ་རྙིང་པ་ས་འདྲ་བོ་དང་། རེད་རེད་རེད་རེད། སྟ་གྲི་རྙིང་པ་ས་འདྲ་བོ་དང་རྩེ་སང་རྙིང་པ་ས་འདྲ་བོ་དང་དེ་མ་ཡིན་པའི་རྫ་མ་ས་འདྲ་བོ་དང་ད། སྙིང་རྗེ་ས་འདྲ་བོ་དེ་ཚོ་རྙིང་པ་ཞེ་དྲག་མཐོང་ཡ་འདུག་རེད་རེད། ལོ་200་300་འགྲོ་ཚར་སྐྱོ་ལ་དེ་ནི་མང་པོ། དེ་ནས་འདི་ནང་ལ་ཡང་ཞིབ་འཇུག་མང་པོ་བྱས་ཡ་ཡོད་དེ། མ་ཅོ་ལ་དེ་ནས་རྡོ་གི་སྐར་འདྲ་མ་འདྲ་དེ་འདྲ་ཡང་མཐོང་ཡ་འདུག་ རེད་རེད་རེད། དེ་ཚོ་ཡང་ཚད་མི་འདུག་ད་ཅ་ལག་རྙིང་པ་འདྲ་མི་འདྲ་དེ་འདྲ་ཅིག་ཡོང་འདུག་དེ་ཚོ་གང་ག་ཅིག་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཅིག་ཡང་ཡིན་པ་དེ་གཏན་འཁེལ་བཞག་དེ་རེད་དེ་རེད། ཨོ་ཡ།